ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་འདུག་ལུ་དྷི་ཡ་ན་ལ་ཅ་ལག་སྟོན་དང་སྟོན་བཞིན་པའི་སྒང་ལ་ཡིན། ཨ་ནི་གཅིག་ད་གསལ་བསྒྲགས་ཞུ་ཡས་ཞིག་འདུག་ཨ་ནི་ཛ་དྲག་གི་གནས་ཚུལ་རང་རེད་ཤག་ང་རང་ཚོ་གི་ད་ལྟ་བོད་པ་ཁྲོམ་ས་མ་ཧཱ་རཱཤ་ཊ་ནང་ལ་ཡོད་པའི་ས་གནས་ད་ལྟ་དུ་ལི་ཡ་ལབ་ས་གནས་ཤིག་འདུག་དུ་ལི་ཡ་ལབ་ཀྱི་འདུག་མ་ཧཱ་རཱཤ་ཊ་ནང་ལོགས་རེད། ཨ་ནི་ཁོ་རང་ཚོ་ད་རིང་རང་ཞོགས་པ་ཆུ་ཚོད་4པ་ལ་ཁོང་ཚོས་ཀྱི་ད་ལྟ་ཅ་ལག་ད་ཉོས་བྱས་ནས་མ་ས་ཆ་དེ་ལ་གོ་དམ་བླུགས་ས་ནང་ལོགས་བཞག་དུས་སྐབས་སུ་ལ་ཨ་ནི་སྟབས་མ་ལེགས་པ་ཅིག་ལ་ཁོང་ཚོས་ཀྱི་ཅ་ལག་ཆ་ཚང་འདུག་ཞོགས་ཀའི་ཆུ་ཚོད་4པ་ལ་འདུག་བྱས་ནས་མེ་ཤུགས་ཆེན་པོ་ཚིག་བཞག་ལྷན་སྐབས་སུ་དེ་པར་ཁ་ཤས་ཅིག་ཡོད་རེད། དེ་གཟིགས་པ་ཡིན་ན། ཨ་ནི་ད་གནས་ཚུལ་འདི་ཛ་དྲག་པོ་རེད་བསམ་གྱི་འདུག་ང་རང་ཡིན་ནའི་ཚོར་གྱི་འདུག་ང་རང་ཅ་ལག་ཚོང་གི་ལས་ཀ་བྱེད་ཀྱི་ཡོད་རེད། ནི་ང་ཚོའི་གི་སྤྱི་བཏང་ཁོ་རང་ནི་ལ་ལ་འདྲ་མིན་བུ་ལོན་གཏོང་ན་ཡོད་རེད། ཨ་ནི་དངུལ་ཁང་ནས་བུ་ལོན་ལེན་གྱི་ཡོད་རེད། ད་ག་ནང་བཞིན་གྱི་མི་ཡོན་འདྲ་བུ་ལོན་ཤུགས་ཆེན་པོ་ཞིག་ལེན། ཨ་ནི་སོ་སོའི་གི་ཁེ་བཟང་ཏོག་ཙམ་བྱུང་གི་རེད་བསམ་ནས་འདི་ག་ལ་དཀའ་ལས་རྒྱག་ག་འགྲོ་གི་ཡོད་རེད། ད་གནས་ཚུལ་འདི་འདྲའི་འདྲ་བོ་ཅིག་ཆགས་པ་ཡིན་ན་དངོས་གནས་ང་རང་ཚོ་ཚང་མ་བོད་རིགས་སྤུན་ཟླ་ཆ་ཚང་ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡས་ཀྱི་ད་དུས་ཚོད་རེད་བསམ་གྱི་འདུག་ཨ་ནི་ངའི་སབ་སི་ཀ་རའི་བར་ཚང་མ་དང་ཨ་ནི་འདི་ལྟད་མོ་ལྟ་མཁན་ཆ་ཚང་ལ་ཨ་ནི་འདིའི་སྒང་ལ་སོ་སོའི་ངོས་ནས་ཅིག་རོགས་པ་བྱེད་ཐུབ་པ་ཡིན་ན་ཨ་ནི་དངོས་གནས་ང་རང་ཚོ་གི་བོད་པའི་གི་ཅིག་གི་བཟང་སྤྱོད་དང་མཐུན་པ་རེད་བསམ་གྱི་འདུག་ལྷན་རྒྱས་ཚོ་གི་ད་ལྟ་ངས་འདི་ལ་ཁ་པར་ཨང་གྲངས་གཉིས་བཞག་ཡོད། ཁོ་རང་ཚོ་གི་ཚོགས་གཙོ་དང་ཚོགས་གཞོན་གྱི་ཁ་པར་ཨང་གྲངས་རེད། ཁོ་རང་ཚོ་ཁ་ཐུག་ཁོ་རང་ཚོ་ལ་འབྲེལ་བ་བྱེད། ཨ་ནི་ཅིག་སོ་སོ་ངོས་ནས་རོགས་པ་ག་རེ་བྱེད་འོས་ནས་བྱེད་ཐུབ་པ་ཡིན་ན་དངོས་གནས་ཡག་པོ་འདུག་ལབ་ཡ་ཡིན། ལྷན་རྒྱས་ཚང་མ་གིས་དེ་རིང་གི་བརྙན་ཐུང་དམིགས་བསལ་གྱི་འདི་ཛ་དྲག་གི་གནས་ཚུལ་ཡིན་པ་སོང་ཙང་ངས་འདི་མ་བཟོས་རང་བཟོས་འདྲ་བོ་ཅིག་ཆགས་སོང་། ཨ་ནི་ལྷན་རྒྱས་ཚང་མས་འདི་ག་ལ་རྒྱབ་སྐྱོར་བྱེད་རོགས་བྱེད། འདིའི་ནང་ལོགས་ལ་ད་ལྟ་ཁྲོམ་ས་ཁྱོན་བསྡོམས་མི་ཚང་12འདུག་མི་ཚང་དགུ་འདི་ད་ལྟ་པུར་བ་ལ་གཞིས་ཆགས་ཁོ་རང་རེད་ཤག་ཨ་ནི་མི་ཚང་གསུམ་འདི་ད་ལྟ་བདེ་སྐྱིད་གླིང་གཞིས་ཆགས་ཁོ་རང་བོད་པ་གཙང་མ་གཙང་རྐྱང་རེད་ཤག་ཆ་ཚང་། ཨ་ནི་ང་ཚོའི་གི་ད་ཅིག་དཀའ་ངལ་དེ་ལ་གདུང་སེམས་མཉམ་སྐྱེད་དང་ཨ་ནི་རོགས་པ་བྱེད་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ལྷན་རྒྱས་ཚང་མས་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ཡིན། ཨ་ནི་ཁ་པར་ཨང་གྲངས་དེ་མགོ་ནས་སྟོན་གྱི་ཡོད། ཁ་པར་ཨང་གྲངས་དེ་གཉིས་ལ་ཨ་ནི་ཅིག་གི་འབྲེལ་བ་བྱེད་རོགས་བྱེད་ལབ་ཡ་ཡིན། ལགས་སོ། དེ་རིང་གི་བརྙན་ཐུང་འདི་འདིར་མཚམས་བཞག་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།